ཕུར་པའི་གཟུངས་སྔགས་བཞུགས་སོ། བསྐལ་པ་མེ་ལྟར་འབར་བའི་ཞལ་ནས། བོ་དྷི་དྲེགས་པ་བརྗིད་པའི་གདན་སྟེང་དུ། དཔལ་ཆེན་རྡོ་རྗེ་གཞོན་ནུ་དཔའ་བོའི་སྐུ། བདུད་འདུལ་ཁྲོ་བཅུ་མཐའ་དག་འཁོར་གྱིས་བསྐོར། རྡོ་རྗེ་ཕུར་པའི་ལྷ་ཚོགས་ལ་གསོལ་བ་འདེབས། དགེ་བ་འདི་ཡིས་མྱུར་དུ་བདག། དཔལ་ཆེན་གཞོན་ནུ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ས་ལ་འགོད་པར་ཤོག།